རྣམ་པ་ཚོ་ཚང་མ་ལ་བཀྲ་ཤིས་བདེ་ལེགས། ད་རིང་ངས་འདི་ལ་བཅར་དགོས་ཀྱི་རྒྱུ་མཚན་གྱི་གཙོ་བོ་རུ་ཅིག་ཉེ་ཆར་ད་རྡ་རམ་ས་ལ་ཨ་ནི་བོད་པའི་ཉམ་ཐག་པ་འགའ་ཤས་ཅིག་གིས་ད་སོ་སོ་གི་ཟ་ཡག་དང་འཐུང་ཡག་མེད་པ་དང་། དེ་འདྲ་གི་དཀའ་ངལ་འཕྲད་བྱས། དཀའ་ངལ་དེ་འདྲ་འཕྲད་ཀྱི་འདུག་ཟེར་ལབ་བྱས་དྲ་ལམ་ནང་ལ་ཁྱབ་པ་རེད། གཉིས་ནས་ད་ནང་བཞིན་གྱི་ཅིག་དེ་གི་བརྒྱུད་ནས་ད་ཅིག་ནང་མི་ལ་དཀའ་ངལ་འཕྲད་བྱས་བོད་པའི་སྤྱི་ཚོགས་ནང་ལོགས་ལ་ད་ཅིག་ཕ་གི་རྡ་རམ་ས་ལ་ཨ་ནི་སོ་སོ་གི་སྤུ་གུ་ཡིན་པ་ཡིན་ན་ཡང་ད་ཅིག་ཕ་གི་ཡོན་ཏན་ག་ཚོད་ཀྱི་སློབ་སྦྱོང་ཡག་པོ་ཡོད་པ་ཡིན་ན་ཡང་ཨ་ནི་ཀོ་ལེ་ཇི་དང་དེ་པ་ལ་འགྲོ་ཡ་ལ་ཨ་ནི་ཕ་གི་སློབ་ཡོན་དང་དེ་ཚོ་སྤྲད་ཡ་ལ་དཀའ་ངལ་འཕྲད་བྱས་གཏོང་ཐུབ་མ་སོང་ཟེར་ཡ་གི་དེ་འདྲ་གི་ད་སྡོམ་པ་བསྟན་ནས་ཨ་ནི་སྐད་ཆ་དེ་འདྲ་བཤད་པ་རེད། དེ་བཤད་པ་ལ་བརྟེན་བྱས་དེ་ནི་ད་བློ་བཟང་སེང་གེ་གི་སེམས་ནང་ལ་ལབ་པ་གྲི་བརྒྱབ་པ་ནང་བཞིན་བྱས་བྱས་དེ་ནི་ཁོ་རང་གི་ད་ལས་ཁུངས་ནང་གི་མི་དེ་ཚོ་དང་དུ་ཕ་གི་ཚབ་འཐེན་བྱས་དེ་ནི་བདེ་འཇགས་སྐོར་ལ་སྐད་ཆ་བཤད་པ་མ་ཟད་པ་གཅིག་གིས་ད་དེ་ཚོ་དང་དུ་མང་མོ་གཅིག་གིས་ད་ག་ཚོད་དཔུང་སྒྲིག་འདྲ་པོ་ཅིག་བྱས་བྱས། ད་དེ་ཚོ་དང་དེ་ལ་ག་རེ་ལབ་དགོས་རེད་ཅིག་མཐོང་ཆུང་དང་དམའ་འབེབས་བྱེད་ཡ་འདྲ་པོ་དང་། ཡང་ན་དེ་ཚོ་དང་དུ་ནག་ཉེས་བཟོ་ཡ་གི་དེ་འདྲ་གི་སྤྱོད་ངན་ཅིག་བསྟན་བྱས། ཨ་ནི་དེ་ནང་ལ་བཤད་པ་རེད། བཤད་པ་རྒྱུ་མཚན་ལ་བརྟེན་བྱས་ཨ་ནི་ད་ག་ནང་བཞིན་གྱི་དེ་ཚོ་གི་དཀའ་ངལ་དེ་ཚོ་དང་དུ་ཡང་ཧ་ལམ་དུ་མ་སོང་ནས་ཅིག་ཕ་གི་རྒྱ་མི་གུང་ཁྲན་ཏང་དང་ཡང་ན་ཅིག་ཕ་གི་དོལ་རྒྱལ་ཚོགས་པ་གིས་བཟོས་པ་འདྲ་པོ་ཅིག་བཤད་བྱས། དེ་འདྲ་གི་ད་ཅིག་ངོ་ཚ་ཡ་མེད་ཅིག་སྐད་ཆ་བཤད་ཀྱི་འདུག་བ། སོང་ཙང་ཨ་ནི་དེ་ལ་ངས་གི་ད་རེས་རྣམ་པ་ཚོ་ལ་ཞུ་ཡ་གི་གཙོ་བོ་དེ་ག་རེ་ཡིན་ཟེར་ལབ་པ་ཡིན་ན། འདི་གི་ད་ཁ་སང་བློ་བཟང་སེང་གེ་གི་སྐད་ཆ་བཤད་ཡ་དེ་གི་ཧ་ཅང་གི་ད་ཅིག་ཕ་གི་སྤྱིར་བཏང་གི་འཛམ་བུ་གླིང་ནང་ལོགས་ར་ཡང་སྒོས་བོད་ནང་ལོགས་ལ་བཞུགས་མཁན་གྱི་བོད་མི་ཚོ་ལ་ཅིག་རྡ་རམ་ས་གི་སྒྲིག་འཛུགས་དེ་ག་འདྲ་ཅིག་ཡིན་དང་མ་ཡིན་དེ་ད་ཕྱི་གསལ་ནང་གསལ་འདྲ་པོ་ཅིག་བཟོས་སོང་བསམ་བསམ་འདྲ་པོ་ཅིག་དྲན་གྱི་འདུག་དེ་ག་ཡིན་ཟེར་ལབ་པ་ཡིན་ན། སྤྱིར་བཏང་གི་དམངས་གཙོ་གི་སྤྱི་ཚོགས་ཡིན་ཟེར་ཡ་འདྲ་པོ་དང་དེ་འདྲ་གི་ཞེ་པོ་ཅིག་ཡོད་ཟེར་ལབ་བྱས་སྐད་ཆ་བཤད་ཀྱི་ཡོད་རེད་མ་གཏོགས། བཤད་ཀྱི་ཡོད་པ་ཙམ་མ་གཏོགས་པའི་གི་དོན་དངོས་ལ་ད་དེ་འདྲ་མེད་པ་དེ་གསལ་པོ་ཞིག་ནས་མཐོང་ཐུབ་ཡ་ཆགས་འདུག་བ། གཅིག་ནས་ག་རེ་རེད་ཟེར་ལབ་པ་ཡིན་ན། ད་དངོས་གནས་ཀྱི་ད་དེ་ཚོ་དང་དུ་གི་དཀའ་ངལ་དེ་འདྲ་བཤད་ཡོང་དུས་ཙང་ལ། ཡང་ན་ནི་དེ་ཚོ་དང་དུ་ཅིག་ཕ་གི་རྒྱ་ནག་གཞུང་གིས་གནོན་ཤུགས་སྤྲད་ནས་ཨ་ནི་བཤད་བཅུག་གི་ཡོད་པ་འདྲ་པོ་དང་། ཡང་ན་དེ་ཚོ་དང་དུ་ཅིག་རུལ་པོ་ག་ཚོད་བྱས་པ་ཡིན་པ་ཡིན་ན་ཡང་ཅིག་ཕ་གི་ཅིག་ཟ་ཡ་འཐུང་ཡ་གཅིག་གི་ད་ཅིག་ཕ་གི་འབྲས་དང་འབྲས་ཟ་ཡ་འབྲས་ཀི་ལོ་གང་དུ་དང་ལྡ་ལི་ཟ་ཡ་ཀི་ལོ་གང་དུ་ལ་བལྟས་བྱས་ཨ་ནི་ཅིག་གི་རྡ་རམ་ས་ལ་ཨ་ནི་བཀའ་དྲིན་ལ་རྗེས་དྲན་མ་བྱས་པ་ཅིག་དྲིན་ལན་ལོག་འཇལ་བྱེད་མཁན་ཅིག་ཡིན་པ་དང་། ཡང་ན་ནི་དེ་ཚོ་དང་དུ་ཅིག་ཕ་གི་པ་ཕས་ཀྱིས་ར་བཟི་བྱས་ནས་ཨ་རག་འཐུང་བྱས་ཐ་མག་ནི་ད་འཐུང་བྱས་ཏེ་སྤུ་གུ་ཚོ་དེ་འདྲ་ཆགས་ཀྱི་ཡོད་པ་ཡིན་པ་དང་། འོ་དེ་འདྲ་རྐྱང་རྐྱང་བཤད་བྱས་ཀྱི་ད་ཅིག་ཕ་གི་མདོར་ན་ཕ་གི་ཧ་ཅང་གི་ཕ་གི་སྐད་ཆ་ཐ་ཆད་དེ་འདྲ་བཤད་ཀྱི་འདུག་བ། བྱས་ཙང་དེ་ཚོ་ག་རེ་བཤད་ཀྱི་ཡོད་རེད་ཟེར་ལབ་པ་ཡིན་ན། དངོས་གནས་ཀྱི་རྡ་རམ་ས་གི་སྒྲིག་འཛུགས་དེ་རུལ་སུངས་ཀྱི་སྒྲིག་འཛུགས་ཅིག་དང་། ཨ་ནི་ཕ་གི་ཅིག་མི་མང་ཚོ་ཡིན་པ་ཡིན་ན་ཡང་དེ་ཚོ་དང་དེ་ལ་ཅིག་ཕ་གི་ཅིག་ག་རེ་ཟེར་དགོས་རེད། ཅིག་སྐད་ཆ་བཤད་པ་ཡིན་པ་ཡིན་ན་ཁྱོན་ནས་བཤད་ས་མེད་པ། དངོས་པོ་ད་ཅིག་དངོས་ཡོད་ཀྱི་གནས་ཚུལ་ད་ཅིག་གང་ཡང་བཤད་ས་མེད་པའི་གི་ད་ཅིག་དངོས་གནས་ཀྱི་ཉམས་མྱོང་གི་འོག་ལ་བསྡད་བསྡད་པའི་གི་རྣམ་འགྱུར་དེ་དངོས་གནས་གསལ་པོ་ཞིག་ནས་བསྟན་ཡོད་རེད་བསམ་བསམ་དྲན་གྱི་འདུག་སོང་ཙང་ཨ་ནི་འདིའི་བརྒྱུད་ནས་ངས་ག་རེ་ཞུ་དགོས་ཡོད་ཟེར་ལབ་པ་ཡིན་ན། ང་རང་ཚོ་བོད་མི་ཚོ་གི་ཚང་མ་ལོག་གི་འདི་གི་ད་རྡ་རམ་ས་གི་སྒྲིག་འཛུགས་ཀྱི་ནང་ལོགས་ལ་གི་པེ་ཤག་དེ་ག་ནས་ཡོང་དགོས་རེད་ཟེར་ལབ་པ་ཡིན་ན། བོད་རིགས་ཡོད་དོ་ཅོག་གི་མིང་ཐོག་ནས་ཨ་ནི་ཡང་ན་ཅིག་བོད་པའི་ཆོས་དང་རིག་གཞུང་སྲུང་སྐྱོབ་བྱེད་ཡ། ཡང་ན་ཅིག་རྒན་གསོ་ཁང་། ཡང་ན་ཅིག་ཕ་གི་ད་ནང་བཞིན་གྱི་ཅིག་ག་ཟེར་དགོས་རེད། འཕྲོད་བསྟེན་ལྟ་སྐྱོང་དེ་ཚོ་གི་ངོས་ནས་ཀྱི་ད་ཅིག་ཡོང་གི་ཡོད་རེད་བ། དེ་ཡོང་གི་ཡོད་པ་སོང་ཙང་དེ་ཚོ་ད་དེ་ཏག་ཏག་ཅིག་སྤྲད་གི་མེད་པ་དེ་ད་ཕྱི་གསལ་ནང་གསལ་ཆགས་ཀྱི་ཡོད་རེད། སོང་ཙང་ཨ་ནི་ཅིག་ཕ་གི་གཞུང་དང་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཚོ་ལ་དེ་ཏན་ཏན་གྱི་འཛམ་བུ་གླིང་ནང་གསལ་པོ་བཟོ་དགོས་ཡ་གལ་ཆེན་པོ་རེད་བསམ་དྲན་གྱི་འདུག་དེ་སོང་ཙང་ད་ནང་འདི་ལ་བརྒྱུད་ནས་ཀྱི་ང་ཚོ་ཡིན་པ་ཡིན་ན་ཡང་། ཆོས་དད་རྗེས་འབྲང་པ་ཚོ་ཡིན་པ་ཡིན་ན་ང་ཚོ་མིང་ཐོག་ལ་ཁོ་ཚོ་གི་པེ་ཤག་བླངས་བྱས་ད་ནང་བར་དུ་ཟ་ཡོད་རེད། དེ་ཡིན་ན་ཡང་དེ་ཚོ་ད་གསལ་པོ་ད་ནང་དམིགས་བསལ་གལ་བཟོ་ཐུབ་ཡོད་མ་རེད། དེ་ཡིན་ན་ང་ཚོ་ཨ་མེ་རི་ཀ་ནང་ཡིན་པ་ཡིན་ན་ཌོ་ལར་ས་ཡ་20་ཙམ་ལེན་གྱི་ཡོད་རེད། ཨ་ནི་དེ་ལེན་གྱི་ཡོད་པ་དེ་དངོས་གནས་དྲང་གནས་ཀྱི་ད་ཅིག་ཕ་གི་ཨ་མེ་རི་ཀ་གི་གཞུང་ལ་ཨ་ནི་ངེས་པར་དུ་གི་དེ་ལ་ཞིབ་འཇུག་བྱས་རྗེས་ཀྱི་ད་ནང་བཞིན་གྱི་དེ་འདྲའི་ཏག་ཏག་ཅིག་འཕྲོད་ཀྱི་མེད་པ་དེ་ཨ་ནི་གསལ་པོ་ཞིག་བསྟན་དགོས་རེད་བསམ་དྲན་གྱི་འདུག་དེ་སོང་ཙང་ང་ཚོ་ཡིན་ན་དེ་སྙན་ཞུ་རྒྱག་གི་ཡིན། ད་ནང་གི་བརྙན་ཐུང་དང་དེ་ཚོ་དང་ད་གང་གང་དེ་ཕ་གི་ཨ་མེ་རི་ཀ་གྲོས་ཚོགས་གོང་འོག་ལ་དེ་འདྲ་སྙན་ཞུ་རྒྱག་གི་ཡིན། ཁྱེད་རྣམ་པ་ཚོ་ཡིན་པ་ཡིན་ན་དེ་ཚོ་གང་གང་ཨ་ནི་ཕྱི་གསལ་ནང་གསལ་བཟོ་དགོས་འདུག་དེ་ཞུ་ཡ་ཡིན། མཐའ་དོན་དེ་ལ་ང་ཚོ་བློ་བཟང་སེང་གེ་ལགས་ལ་ང་ཚོ་ཆོས་དད་རྗེས་འབྲང་པ་ཚོ་འཛམ་བུ་གླིང་འདི་ནང་ལོགས་ལ་ཅིག་ཕ་གི་ཉི་མ་ཤར་བ་ནང་བཞིན་གྱི་སྔར་ལས་ཇི་ལྟར་ནང་བཞིན་ཞིག་ལ་བསྡད་ཡོད། ཁྱོད་རང་ག་རེ་བཤད་ན་མ་བཤད་རང་ང་ཚོ་ལ་ད་ཅིག་ཕ་གི་ཁྱོད་ཀྱི་ཁ་གཏད་གཅོག་ཡ་དེ་ནད་མེད་དཀའ་མོ་རེད་ཟེར་འདི་ཞུ་ཡ་ཡིན། ཚང་མ་བཀྲ་ཤིས་བདེ་ལེགས།